ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ངེས་འབྱུང་གཞུང་གསལ་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ཡང་དག་པའི་ལྟ་བ་ཡང་ན་གནས་ལུགས་ཀྱི་སྐོར་ལ་དེ་བྱས་སློབ་ཚན་འགྲོ་ཡ་བྱས། ད་དེ་ཡང་ང་ཚོ་ལྟ་བ་སྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆོས་རྣམས་ཀྱི་ཡིན་ལུགས་འོ་དངོས་ཡོད་གནས་ཚུལ་རྟོགས་པའི་ཤེས་རབ་ཏུ་གལ་སྲིད་མ་ལྡན་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ཡང་ཡང་གོམས་པ་བྱས་པ་ཡིན་ན་ཡང་སྲིད་པ་འཁོར་བའི་རྩ་བ་དེ་བཅད་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྲིད་པ་འཁོར་བའི་རྩ་བ་བཅད་ཡག་གི་ཆེད་དུ་ལ་ཡིན་གཅིག་མིན་གཅིག་ཨ་ནི་རྟེན་འབྲེལ་གོ་སྟོང་པ་རྟོགས་པའི་ཐབས་ལ་ངེས་པར་དུ་འབད་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ག་རེ་རེད་འདུག་དངོས་ཡོད་གནས་ཚུལ་གཅིག་ལ་ང་ཚོ་ཕྱིན་ཅི་ལོག་ཏུ་འཛིན་པའི་དབང་གིས་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད་བ། མི་ཤེས་པའི་དབང་གིས་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་མི་ཤེས་པའི་དབང་གིས་ཡིན་ན་ཤེས་ཡག་གི་དངོས་ཡོད་གནས་ཚུལ་དེ་ག་རེ་རེད་འདུག་རྟེན་འབྲེལ་གྱི་རྣམ་གཞག་དེ་ག་རེ་རེད་འདུག་ངེས་པར་དུ་དེ་རྟོགས་པའི་ཐབས་ལ་འབད་རྩོལ་བྱེད་ཤོག་དེ་གསུང་གི་འདུག་ཨ། ད་འབད་རྩོལ་བྱེད་དགོས་ཀྱི་ཡོད་ན་འབད་རྩོལ་བྱེད་སྟངས་ག་འདྲ་རེད་ལབ་ན། ཨ་ནི། འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད། ཨ་ནི་རྒྱུ་འབྲས་རྟེན་འབྲེལ། འཁོར་བ་ལ་དཔེར་ན་ཁ་སང་ང་ཚོ་བཤད་པ་ནང་བཞིན་གྱི་འཁོར་བ་མ་རིག་པའི་དབང་གིས་ལས་བསགས། ལས་དེའི་དབང་གིས་འཁོར་བ་ལ་འཁོར་བསྡད་ཀྱི་ཡོད། ཨ་ནི་མྱང་འདས་དེ་ཡང་དེ་འདྲ་བའི་མ་རིག་པ་དེ་བློ་ཕྱིན་ཅི་ལོག་ཡིན་པ་ཧ་གོ། དེ་འགགས་སོང་ན་དེའི་དབང་གིས་ཞུགས་པའི་ལས་བསགས་ཡ་དེ་འགག་ལས་བསགས་ཡ་དེ་འགགས་སོང་ན་ལས་དེའི་དབང་གིས་ཞུགས་པའི་སྡུག་བསྔལ་དེ་ཚོ་ཚང་མ་འགག་འགྲོ་གི་ཡོད་རེད་བ། ཨོ་དེ་འདྲ་བའི་རྒྱུ་འབྲས་ཀྱི་རྣམ་གཞག་དེ་བསླུ་བ་མེད་པར་མཐོང་བའི་སྒོ་ནས། ད་ང་ཚོ་བདེན་འཛིན་གྱི་དམིགས་པའི་གཏད་སོ། བདེན་འཛིན་གྱི་བློ་ཡི་དམིགས་པ་གཏད་ས་འདྲ་བོ་ཅིག་ཡོད་ར། དེ་ཚོ་ཚང་མ་ཞིག་པ་ཡིན་ན་དེ་འདྲ་བའི་སངས་རྒྱས་དགྱེས་པའི་ལམ། སངས་རྒྱས་བཅོམ་ལྡན་འདས་དགྱེས་པའི་ལམ། རྒྱལ་བ་སྲས་དང་བཅས་པ་དགྱེས་པའི་ལམ། ཨ་ནི་ལ་ཁྱེད་རང་ལ་ཞུགས་ཐུབ་ཀྱི་ཡོད་རེད། ལམ་ཁ་དེ་ལ་འགྲོ་ཐུབ་ཀྱི་ཡོད་རེད། ད་ག་འདྲ་རེད་ཟེར་ན་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་མཁན་དེ། ད་ང་ཚོ་སྣང་བསྡད་ཡག་གི་སྣང་བ་གི་རྟེན་འབྲེལ་གྱི་རིགས་གཅིག་ཡོད་རེད་བ། རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རིགས་གཅིག་ཆ་ཤས་ཀྱི་རྟེན་འབྲེལ་གྱི་རིགས་གཅིག་མིག་ཆུ་ལྟ་ཡ་ཙམ་གྱི་རྟེན་འབྲེལ་གྱི་རིགས་གཅིག་སྣང་བའི་གི་ཆོས་གཅིག་ཡོད་རེད་བ། དེ་འདྲ་བའི་བསླུ་བ་མེད་པ་དེ་དང་། གཏད་མེད་རང་དབང་གིས་གྲུབ་པའི་སྟོང་པ་གཉིས་པོ་དེ། གོ་བ་གཉིས་པོ་དེ་ཁ་ཁ་སྣང་བསྡད་ཀྱི་འདུག་ན་གཞི་གཅིག་ཡིན་དུས་དེ་གཉིས་ཀ་བཞག་ཐུབ་ཀྱི་མི་འདུག་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུབ་པའི་དགོངས་པ་མཐར་ཐུག་པ་དེ་ད་ལྟ་རྟོགས་ཡོད་མ་རེད། ད་གཞི་དངོས་པོ་གཅིག་གི་སྟེང་དེ་ལ་སྣང་བ་རྟེན་འབྲེལ་གྱི་རྣམ་གཞག་དེ་གཉིས་མེད་དུ་འཇོག་ཐུབ་པ་དང་། གཏད་མེད་རང་དབང་གིས་གྲུབ་པའི་སྟོང་པ་གཉིས་པོ་དེ་འཇོག་ཐུབ་ཀྱི་འདུག་ན་ནི། ཨ་ནི་ཐུབ་པའི་དགོངས་པ་རྟོགས་པ་རེད་ཟེར་ནས་གསུང་གི་རེད། ད་དེ་ཡང་ནམ་ཞིག་ད་རེས་འཇོག་མེད་པ་ཅིག་ཅར་དུ། རེས་འཇོག་ཟེར་དུས་སྐབས་སུ་ལ་གཅིག་བཞག་དུས་སྐབས་སུ་གཅིག་མི་བདེ་བ་དེ་འདྲ་མ་ཡིན་པ། སྟོང་པ་བཞག་ཡོང་དུས་སྐབས་སུ་རྟེན་འབྲེལ་གྱི་རྣམ་གཞག་བཞག་ཡོང་བློ་ངོ་ལ་འཆར་དུས་རྟེན་འབྲེལ་རེད་ཟེར་དུས་སྐབས་སུ་ལ་གཏད་མེད་རང་དབང་གིས་གྲུབ་པའི་སྟོང་པ་རེད་ཟེར་ནས་ཅིག་ཅར་དུ། རྟེན་འབྲེལ་མི་བསླུ་བ་དེ་ཉིད་མཐོང་བ་ཙམ་ཉིད་ནས། ཨ་ནི་བདེན་པར་གྲུབ་པར་འཛིན་པའི་ངན་ཞེན་གྱི་འཛིན་སྟངས་གཏད་མེད་རང་དབང་གིས་གྲུབ་པ་མེད་པ་དེ། གཏད་མེད་རང་དབང་གིས་འཛིན་པའི་འཛིན་པ་དེ་ཞིག་ན། འོ་ན་ཞི་ན་མེད་པ་ཆགས་ན། དེའི་གནས་སྐབས་སུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་མཐར་ཐུག་པའི་དཔྱད་པ་དེ་དེ་རྫོགས་པ་རེད། ད་དེ་ནང་ལོགས་ལ་དཔེར་ན་ང་ཚོ་མཐའ་གཉིས་ཟེར་གྱི་རེད་བ། དབུ་མ་ཟེར་མཁན་དེ་ལ་མཐའ་གཉིས་བཞག་གི་ཡོད་རེད་བ། རྟག་མཐའ་དང་ཆད་མཐའ་གཉིས། སྣང་བའི་ཡོད་མཐའ་སེལ་ཟེར་དུས་སྐབས་སུ་ལ། ག་རེ་རེད། སྣང་ཙམ་རེད་མ་གཏོགས་དེ་གཉིས་ལ་དངོས་ཡོད་གནས་ཚུལ་ལ་བདེན་པ་བ་ཅིག་དང་ཚུགས་ཐུབ་པ་ཅིག་དང་རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད། སྣང་ཙམ་རེད་ཟེར་དུས་སྐབས་སུ་ལ། སྣང་ཙམ་རེད་མ་གཏོགས་རང་དབང་གིས་གྲུབ་པ་ཅིག་ཡོད་མ་རེད། རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད་ཟེར་དུས་སྐབས་རང་ངོས་ནས་གྲུབ་པ་དེ་ཡོད་མཐའ་ལ་བཞག་ནས་དེ་སེལ་འགྲོ་གི་འདུག་ཨ། ད་གཏད་མེད་རང་དབང་གིས་གྲུབ་པའི་སྟོང་པ་རེད་ལབ་དུས་སྐབས་སུ་ལ་མེད་པ་མ་རེད། གཏན་ནས་ཡོད་རེད། གཏད་མེད་རང་དབང་གིས་གྲུབ་པ་ཡོད་མ་རེད་ཟེར་དུས་སྐབས་སུ་ལ་གཏན་ནས་ཡོད་པ་དེ་གོ་གི་རེད་བ། གཏན་ནས་ཡོད་རེད་ཟེར་དུས་སྐབས་སུ་ལ་རྩ་ནས་མེད་པ་རེད་ཟེར་མཁན་དེ་གོ་གི་མ་རེད་བ། དེ་སེལ་ཐུབ་ཀྱི་རེད་བ། རྩ་ནས་མེད་པ་དེ་ཨ་ནི་མེད་མཐའ་ལ་བཞག་བྱས་ཨོ་དེ་སེལ་ཐུབ་ཀྱི་རེད། ཨ་ནི། གཏད་མེད་རང་དབང་གིས་གྲུབ་པ་མེད་པ་མིག་ཆུ་ལྟ་ཡས་ཙམ་གྱི་སྒོ་ནས་ཨ་ནི་ཆོས་ཐམས་ཅད་ཀྱི་བྱ་བྱེད་ཀྱི་རྣམ་གཞག་གི་བཞག་དེ་ན། རྒྱུ་དང་འབྲས་བུ་གི་རྣམ་གཞག་དེ་འཇོག་ཤེས་ན། ཨ་ནི་མཐར་འཛིན་པའི་ལྟ་བ། ཡང་ན་བདེན་པར་གྲུབ་པར་འཛིན་པའི་ལྟ་བ། བདེན་པར་མ་གྲུབ་ན་མེད་པ་དགོས་ཀྱི་རེད་ཟེར་ནས་དེ་འདྲ་བའི་མཐའ་གཉིས་དེ་གི་རྩ་ནས་གནོད་པ་བྱེད་ཐུབ་ཀྱི་མ་རེད། འོ་དེ་རེད། ད་དེ་འདྲ་ཡིན་ན་དེ་འདྲ་བའི་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། དེའི་གི་གནད་འགག་དེ་ཚོ་ཚང་མ་སོ་སོ་རང་ཉིད་ཀྱིས་རྟོགས་ཚར་བའི་རྗེས་ལ་རྟོགས་ཙམ་ཙམ་གྱིས་ཕན་གྱི་ཡོད་མ་རེད། ཉམས་ལེན་བྱེད་དགོས་རེད། བྱས་ཙང་གནས་དབེན་པ་ཅིག་ལ་བརྟེན་བྱས་ཨ་ནི་འབད་རྩོལ་ཆེན་པོ་རྗེ་བཙུན་མི་ལ་རས་པ་དང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཞལ་གྲངས་ལ་ཕེབས་བྱས་དེ་འདྲའི་གི་ནང་བཞིན་གྱི་འབད་རྩོལ་ཆེན་པོ་བྱས་ནས། ཨ་ནི་དེ་རྟེན་ཅིང་ཤེས་པ་རྟེན་ཅིང་འདུས་མ་བྱས་ཡིན་གཅིག་མིན་གཅིག་སྒྲུབ་རོགས་གྱིས་ཟེར་ནས། རྗེ་ཙོང་ཁ་པ་ཆེན་པོས་དེ་འདྲ་གསུང་གི་ཡོད་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་།